ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སེང་ལམ་ཡིག་གི་ས་བཅད་11པ་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་11པ། ཡུལ་23། སིང་ག་ལའི་ཡུལ་ལོ། པོ་ཏ་ལའི་ཤར་ལྷོའི་མཚམས་སུ་རྡོ་ཆེན་པོའི་ནང་དུ་གྲུ་ལ་ཞུགས་ཏེ་རྒྱང་གྲགས་3000ལྷག་ཕྱིན་པ་ན་སིང་ག་ལའི་ཡུལ་ལོ། ཡུལ་དེའི་མཐའ་གྲུར་རྒྱང་གྲགས་7000ལྷག་པར། དབུས་ཀྱི་མཁར་ཆེན་པོའི་རྒྱང་གྲགས་40ལྷག་ཙམ། ས་ཤིན་ཏུ་གཤིན་པ། གནམ་འོག་དྲོད་ཤས་ཆེ་བ། འབྲུ་དུས་བཞིར་སྨིན་པ། མེ་ཏོག་དང་ཤིང་ཏོག་གི་རིགས་མང་བ། མི་ཁྱིམ་མང་ཞིང་ཕལ་ཆེ་བ་ལོངས་སྤྱོད་དང་ལྡན་པ། གནའ་དུས་ནས་རིན་པོ་ཆེའི་འབྱུང་གནས་ཡིན་པས་རིན་པོ་ཆེའི་རིགས་ཤིན་ཏུ་མང་ངོ་། རིན་པོ་ཆེ་གཞན་དུ་ཁྱེར་བ་ན་དཀོར་བདག་ལྷ་འདྲེ་ཇི་སྙེད་སུ་ཡོང་ངོ་། དང་པོ། སེང་གེ་འཛིན་གྱི་ལོ་རྒྱུས། སིང་ག་ལ་དེ་སེང་གེ་འཛིན་ཞེས་བྱའོ། དེའི་ལོ་རྒྱུས་ནི། རྒྱ་གར་ལྷོ་ཕྱོགས་ཀྱི་ཡུལ་གཞན་ཞིག་གི་རྒྱལ་པོ་དང་ཡུལ་འདིའི་རྒྱལ་པོ་གཉིས་ཉེ་དུ་བྱས་ཏེ་བུ་མོ་ཁྱོགས་སུ་བཏེགས་ནས་བཙོངས་པ་ན། གློ་བུར་དུ་སེང་གེ་རྒྱལ་པོ་བྱུང་ནས་བུ་མོ་འཕྲོགས་སོ། གཡོག་འཁོར་རྣམས་བྲོས་ཤིང་འཐོར། སེང་རྒྱལ་གྱིས་བུ་མོ་པང་དུ་བཟུང་ནས་ནགས་སྟུག་པོར་སོང་ངོ་། རི་དྭགས་ཀྱི་ཤ་དང་ཤིང་ཏོག་གི་གསོལ་རིམ་གྱིས་བུ་དང་བུ་མོ་སྐྱེས་ཤིང་། ཐམས་ཅད་མིའི་གཟུགས་ལ་རང་བཞིན་དུད་འགྲོ་ཡིན་པས་གླེན་ཞིང་། ལྷག་པར་གཅན་གཟན་དུ་གྱུར་པའི་སེང་གེ་ཡིན་པས་སྟོབས་ཆེ་ཞིང་གཏུམ་པ་རྒོད་པོ་སྟེ། འོན་ཀྱང་མི་སྐད་ཤེས་པ་ཞིག་གོ། ལན་ཅིག་བུ་ཆེ་བས་མ་ལ་སྨྲས་པ། ང་དར་ལ་བབ་ཀྱིས་ཁྱིམ་ཐབ་འཚོལ་བའི་དུས་ལ་བབས་སོ། མས་སྔོན་གྱི་ལོ་རྒྱུས་སྨྲས་པས། ཕ་སེང་རྒྱལ་གཞན་དུ་ཕྱིན་པའི་སྐབས་སུ་མ་རྒྱབ་ཏུ་ཁུར། ནུ་མོ་ཁྲིད་དེ་འཁྱམས་པ་ན། མས་བུ་ལ་སྨྲས་པ། ངས་ཁྱོད་ལ་སྨྲས་པ་ལྟར་གྱི་སྔོན་གྱི་ལོ་རྒྱུས་མ་བཤད་ཅིག། ཁོང་དམག་མིས་མདའ་བརྒྱབ་ཅིང་མིར་མི་བརྩི་བ་འབྱུང་སྲིད་ཀྱི་ཟེར་རོ། བུ་མོ་རང་གི་ཡབ་རྒྱལ་གྱི་གནས་སུ་ཕྱིན་པ་ན་སྔར་གྱི་མི་དང་དངོས་པོ་གཞན་དུ་གྱུར་འདུག་པས་ལྗོངས་གཞན་དུ་ཕྱིན་པ་ན། སྐྱེ་བོའི་ཚོགས་ཀྱིས་ཡུལ་གང་ནས་ཡོང་ཞེས་དྲིས་པ་ན། འུ་བུ་ཅག་ཡུལ་གཅིག་པ་ལགས་པ་སྟེ། དུས་ཤིག་ནས་མགོན་མེད་སྐྱབས་མེད་དེ་ཡུགས་ས་ཟླ་དྲུག་ཏུ་འཁྱམས་པ་ཡིན་ཟེར་བས་ཕལ་ཆེ་བས་སྙིང་རྗེ་སྐྱེས་ནས་བྱུང་རྒྱལ་དུ་ཟས་བྱིན་ནས་གསོས་སོ། སེང་གེ་རྒྱལ་པོ་རང་གནས་སུ་ལོག་ནས་བུ་དང་ཕྱི་འབྲང་མི་སྣང་བས་ཞེ་སྡང་ལངས་ཏེ། རང་གི་གནས་ནས་ཐོན་ཏེ་ཕྱོགས་ཕྱོགས་སུ་རྒྱུགས་ནས་ང་རོ་བསྒྲགས་པ་ན། མི་རྣམས་སྐྲག་ཅིང་གནོད་པར་གྱུར་པར་རྒྱལ་པོས་དཔུང་སྡེ་བཞི་དྲངས་ཀྱང་མ་ཐུལ་བས། དྲིལ་བསྒྲགས་ཏེ། སེང་གེ་འདི་བསད་དམ་འདུལ་ནུས་པ་ལ་བྱ་དགའ་ཆེན་པོ་སྟེར་རོ་ཞེས་པས། བུས་གྲི་རྣོན་པོ་ཞིག་ཕུ་དུང་དུ་སྦས་ཏེ་བྱུང་བ་དང་རྒྱལ་པོས་ཁོ་བཏང་བར། སེང་གེ་རྒྱལ་པོས་བུ་མཐོང་ནས་དགའ་ཡལ་ཡལ་སྐྱེས་ཏེ་རྒྱུག་ཅིང་འོངས་པས་འཁྱུད་པར་བརྩམས་པ་ན། བུས་སེང་གེའི་བྲང་གི་འོག་ཏུ་གྲི་བརྒྱབ་པས་ཤིའོ། དེ་ནས་རྒྱལ་པོ་ཧ་ལས་ཏེ་གྲུ་གཟིངས་ཆེན་པོ་གཉིས་སྤྱོད་གྲུ་ཕུག་རྣམས་སུ་སྔར་ཁས་བླངས་པ་བཞིན་ལོངས་སྤྱོད་ཀྱི་བཀའ་རྒྱ་དང་དང་སུ་བཅུག། གཅིག་གི་ངོས་སུ་སེང་ཕོ། གཅིག་གི་ངོས་ལ་སེང་མོ་རྣམས་བཅུག་ནས་རྒྱ་མཚོ་ཆེན་པོའི་ནང་དུ་རང་དགར་ཡོངས་སུ་བཏང་བ། རིན་པོ་ཆེའི་གླིང་འདི་གར་སླེབས་ནས་ཐོགས་ཏེ་བསྡད་པ་ལས་ཆད་པ་ཡིན་ཟེར་རོ། འོན་ཀྱང་ཡུལ་དེའི་མི་རྣམས་ཡོན་ཏན་སློབ་པ་ལ་དགའ་ཞིང་ཆོས་ལུགས་ལ་ཟབ་པ། མིའི་ལུས་བོང་དམའ་ལ་བྱད་ནག་པོ་སྐྲོ་ཐུང་བ་དགེ་སྦྱོར་ལ་བརྩོན་པ་དག་གོ། ཡུལ་འདིའི་མི་རྣམས་སྔ་ནས་དཀོན་མཆོག་ལ་དད་པ་ཡིན་ཞིང་། རྒྱལ་པོ་ཨ་ཤོ་ཀའི་ནུ་བོ་རྒྱལ་པོ་དབང་ཆེས་ལྷག་པར་མཛད་དོ། གཙུག་ལག་ཁང་600ཙམ་ལ། དགེ་འདུན་2000ལྷག་ཚོགས་ཤིང་ཐེག་ཆེན་པ་སྡེ་པ་གནས་བརྟན་པའོ། དགེ་འདུན་འདུལ་ཁྲིམས་དག་ཅིང་ཀུན་སྤྱོད་གཙང་བ། རིག་འཛིན་བསྟེན་ཞིང་རང་གཞན་ལ་ཕན་ཆེའོ། དེ་རིང་གི་ཆེད་དུ་དེ་ཙམ་ཡིན། རྣམ་པ་ཚོར་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།